ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ད་སློབ་ཚན་ནང་ལ་ཕྱི་ཟླ་ད་སློབ་ཚན་ནང་ལ་དང་པོ་དེ་འདི། འདི། ཤ་ལི་ཟེར་འདུག་ཕར་ཕྱོགས་འདི་རེའུ་མིག་ཤོག་གྲངས་ག་རེ་27གི་འདི་རེའུ་མིག་ནང་ལ་སྒང་ལ་ཤ་ཤི་ལི་ཟེར་ཞིག་འདུག་འོ་དེ་ད་དེ་དེ་ད་ཁ་སང་མ་འགྲོ་ས་ཡི་རྒྱུ་མཚན་འདྲ་བོ་ཟེར་དགོས་ན་ས་ཞིག་འདྲ་བོ་སྔོན་ལ་འགྲོ་ས་ར། ད་འདི་ཡང་བསྐྱར་ནི་ད་ས་སེམས་ལ་བརྟན་པོ་འདྲ་བོ་ཡོང་ཡ་ཆེད་དུ་ནི་ས་ཞིག་འདྲ་བོ་འདི་ནང་ཡང་བསྐྱར་ཕར་བཞག་འདུག་སློབ་ཚན་ནང་ལ་འོ་ད་ག་རང་ནི་འདི་ངོ་ཡང་བྲིས་བཞག་ཡོད། དེ་ལས་ཀྱང་དེ་ཁ་སྣོན་མི་ཅིག་ཡོད་མེད་ར་ཁ་གསལ་རེ་འདྲ་བོ་དང་འོ་དེ། དེ་འདི་ད་ཤ་ཤི་ལི་ཟེར་གྱི་ཁ་སང་ཤ་ཤི་ལི་གསུམ་དེ་ད་མང་པོ་ཞིག་ཚུར་མང་པོ་ཟིག་འགྲོ་ས་རེད། དེ་འདི་ད་ཤ་ཟེར་དེ་ཡང་བསྐྱར་ཅིག་བཤད་ན་འདི། ཤ་ཟེར་དེའི་ནང་ལོགས་ལ་ཟེར་དགོས་ར། ད་ཤ་དེ་བྱ་ཚིག་ཡིན་པ་ཁ་སང་དེ་བཞག་ན། ཨ་ནི་ཤིང་གཅོད་ཟེར་ཡ་གཅོད་དེ་དང་ཡི་གེ་འབྲི་ཟེར་ཡ་དེ་དང་ཨ་ནི་བསམ་གཏན་སྒོམ་ཟེར་ཡ་ར། བྱ་ཚིག་གསུམ་འགྲོ་སོང་ང་། སྒོམ་གཅོད་ནི་འབྲི་ལ་ཡི་གེ་འབྲི་འོ་དེ་ཅི་ཚོ་གསུམ་པོ་དེ་ལ་བྱ་ཚིག་ཟེར་གི། དེ་ནས་བྱ་བ་དེ་ལ་ག་རེ་བྱེད་པ་པོ་ལ་ཡོད་པའི་བྱ་བ་ཞིག་ཡོད་རེད་ཟེར། ད་ཁ་སང་འགྲོ་ཚར་རྒྱུ་རེད། ཕལ་ཆེར་ཡིད་ལ་འབབ་ཡོད་དེ། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་གང་ཡིན་ཁ་སང་ནི་ཡི་གེ་འབྲི་འདི་ཤིང་གཅོད་པའི་སྐབས་སུ། ནི་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ཡིན་པ། བྱ་བ་དང་བྱེད་པའི་ལས་གཉིས་དོན་གཅིག་ཡིན་ལ་ཡིན་པ། མིང་གི་རྣམ་གྲངས་ཡིན་མ་གཏོགས་འདི་དོན་དག་ལ་གཅིག་རེད་ལ་ཡིན་པ། ད་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་དེ་བྱེད་པ་པོ་གི་ནི་ཤིང་གཅོད་པའི་སྐབས་སུ་སྟ་རེ་མགོ་ལྕོག་བཏང་ཡ་ལ་སོགས་པ་ཡོད་ལ། ཡར་བཀྱག་མར་དེ་དེ་ཚོ་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། ནི་བྱེད་པ་པོ་ལ་ཡོད་པའི་བྱ་བ་ར་ལབ་གི་རེད། བྱེད་པའི་ལས་ར་ལབ་གི་རེད། འདི་མིང་ལ། བྱེད་པའི་ལས་ཟེར་དེ་ཡང་བྱེད་པའི་ལས་བྱ་བའི་ལས་ཡང་གཅིག་འདྲ་བོ་འདྲ་བོ་གཉིས་སླེབས་ཀྱི་འདུག་ཡང་བྱེད་པ་པོ་ལ་ཡོད་པའི་བྱ་བ། བྱ་བའི་ཡུལ་ལ་ཡོད་པའི་བྱ་བ། ཡང་བྱ་བ་བྱ་བ་ཟེར་ནས་ཡང་དེ་འདྲ་ཡང་གཉིས་སླེབས་ཀྱི་འདུག་ཡང་བྱེད་པ་པོ་བྱེད་པའི་ལས་བྱ་བའི་ལས་དེ་ཡང་འདྲ་བོ་འདྲ་བོ་གཉིས་སླེབས་ཀྱི་འདུག་དེ་ཚོ་ག་རེ་ཡིན་ན་དེ་འདྲའི་ཡང་བསམ་བློ་ཅིག་ད་དམིགས་བསལ་གཞན་པ་ཅིག་བཏང་རྒྱུ་ཡོད་མ་རེད། ཁོ་གཉིས་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་དེ་དང་བྱེད་པའི་ལས་ཟེར་གཉིས་དོན་དག་གཅིག་རེད། བྱེད་པ་པོ་གི་ཤིང་གཅོད་གོ་ནི་སྐབས་སུ་སྟ་རེ་མགོ་ལྕོག་བཏང་ཡ་ལ་སོགས་པ་དེ་དེ་གཉིས་ཀ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་རེད། བྱེད་པའི་ལས་ར་རེད། འོ་དེ་དེ་དེ་ནི་ད་བྱེད་པ་པོ་དེ་དེ་རེད་པ། ནི་དེ་དེ་ལས་ཀྱང་ཁ་གསལ་རེ་དེ་བཏང་བ་ཡིན་ན་བྱེད་པ་པོའི་རྩོལ་བ་ལ་བཞག་འདུག་ཡང་བྱེད་པ་པོའི་རྩོལ་བ། བྱེད་པ་པོའི་རྩོལ་བ་ལབ་ལབ་གི་ད་ཡོད་དུས་ང་ག་རེ། བྱེད་པ་པོའི་རྩོལ་བ་རྩོལ་བ་ཟེར་གི་ད་ཡོད་དུས་ནི་གང་ལ་གོ་དགོས་རེད། ད་ལྟ་གི་བྱེད་པ་པོ་ལ་ཡོད་པའི་བྱ་བ། བྱེད་པའི་ལས། བྱེད་པ་པོའི་རྩོལ་བ། འོ་དེ་ཚོ་གསུམ་པོ་དོན་གཅིག་འདྲ་བོ་རེད། ཡང་དོན་གཅིག་ཐ་སྙད་འདྲ་བོ་ཁོ་མིང་གི་རྣམ་གྲངས་འདྲ་བོ་ཐ་སྙད་འདྲ་བོ་དེ་འདྲའི་ཁོ་མ་འདྲ་བ་ཡོད་པ་དེ་ཚོ་ཤེས་དགོས་རེད། དེ་ཤེས་པ་ཡིན་ན་ནི་བེད་སྤྱོད་བཏང་ཡ་སྐབས་དང་འབྲི་ཡ་དང་ག་རེ་ཡིན་ན་ཡང་ཅིག་ཕན་གི་ར། འོ་དེ་ཚོ་མ་ཤེས་རེད། ཡང་དེ་ཚོ་ཁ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 ་ཡིན་ན་བསམ་ནས་ཡང་བསམ་བློ་ལོགས་ཀ་ཞིག་རང་ནས་ཡང་དོན་ཁ་ཁ་འགྲོ་གི་ར། འོ་དེ་ཡིན་དུས་ད། དེ་ཁ་གསལ་རེ་བཏང་ན་བྱེད་པ་པོ་གི་རྩོལ་བ་དེ་རེད། རྩོལ་བ་ཟེར་དུས་ཞིག་ཡ་ང་ཚོ་འབད་རྩོལ་བྱེད་པ། འབད་པ་བྱེད་པ། ཤུགས་རྒྱག་པ་ཞིག་ཡོད་ར། འོ་དེ་རྩོལ་བ། ད་བྱེད་པ་པོ་གི་སྟ་རེ་ཡར་བཀྱག་ཡ་དང་མར་བརྡབ་པ་ལ་སོགས་པ་བྱེད་པ་པོ་གི་རྩོལ་བ་ར། འབད་རྩོལ་བྱེད་དགོས་ར། འོ་དེ་རྩོལ་བ་དེ་རེད། ཨ་ནི་ད་དེ་ཡང་དེ་ལས་ཀྱང་ཁ་གསལ་རེ་ཞིག་བཏང་ན་ཡང་ངས་མར་ཁུག་ཅིག་འཐེན་བཞག་འདུག་འདི་ཤིང་གཅོད་སྐབས་སྟ་རེ་འདེགས་འཇོག་ཟེར། ད་ཤེས་ཀྱི་འདུག་ཤིང་གཅོད་གོ་ནི་སྐབས་དེ་ལ་ཨ་ནི་སྟ་རེ་ཡར་བཀྱག་པ་དང་། འདེགས་ཟེར་དེ་ཡར་བཀྱག་པའི་དོན་རེད། ཨ་ནི་འཇོག་ཟེར་དེ་མར་ད་བརྡབ་པའི་དོན་དག་འདྲ་བོ། ཨ་ནི་སྟ་རེ་འདེགས་འཇོག་ཞེས་པ་དེ་རེད། ད་ཤེས་ཀྱི་འདུག་གསལ་བོ་འདྲ་བོ་ཆགས་སོང་ཨ། ད་འདི་འདི་ཡང་བསྐྱར་ཡང་སེ་ཡང་སེ་ལྟ་ན་འགྲིག་གི་འདུག་ད་ཁྱེད་རང་ཚོ་པར་བརྒྱབ་ནས་ཡང་ལྟ་ན་འགྲིག་གི་འདུག་རེད། བློ་ལ་མ་ཟིན་ན་ཁོ་དེ་ར། འོ་དེ་རེད། དེ་ནས་ད་བྱ་བ་དེ་ལ་དབྱེ་ན་གཉིས་ཟིག་ཡོད་པ་དེ་ད་གཅིག་དེ་དེ་འགྲོ་ས་རེད། གཅིག་དེ་ད་ཡང་བསྐྱར་ནི་ད་ཁ་སང་ང་ཚོ་གཅིག་བཤད་བཤད་དེ་དཔེ་ཆ་གཉིས་གསུམ་ཟིག་སྒང་ནས་གཅིག་བཤད་བསྡད་ཡོད་པ་དེ་ར་ནི་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཅིག་གཅིག་ལབ་བསྡད་ཡོད་དེ་དེ་འདི་གཉིས་ཀ་རེད། ད་གཞན་པ་གཅིག་ཡོད་མ་རེད། ད་འདི་གཉིས་ཡང་རྗེས་མ་ཁྱེད་རང་ཚོ་དཔེ་ཆ་བཞག་པ་ཡིན་ན་ཡང་དེ་ལ་སྦྱར་ཐུབ་དགོས་ཀྱི་ཡོད་རེད། ད་ཁ་སང་སྦྱར་སྟངས་འགྲོ་ས་རེད། འོ་དེ་རེད། དེ་ནས་གཉིས་པ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཞིག་འདུག་འདི་བྱ་ཟེར་ཡ་དེ་གི་བྱ། ཁ་སང་བྱ་ཚིག་ད་རྟགས་འཇུག་སྐབས་ལ་བྱ་ཚིག་བཤད་ཀྱི་ཡོད་ར། བྱ་ཚིག་གི་དོན་དག་འདྲ་བོ་བཤད་ཀྱི་ཡོད་རེད། དེ་བཞིན་ནི་བྱ་ཚིག་ཟེར་ད་ཁ་སང་དཔེ་བརྗོད་གསུམ་པོ་དེའི་ངོས་ནས་བྱ་ཚིག་གསུམ་འགྲོ་སོང་བ། འོ་དེ་འདྲའི་བྱ་ཚིག་དེ་ལ་གཅིག་འདི་དབྱེ་བ་གཉིས་ཡོད་རེད། གཅིག་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཞིག་ཡོད་རེད་ཟེར། འོ་དེ། དེ་ར་ཁ་སང་འགྲེལ་བཤད་འདྲ་བོ་འགྲོ་ས་རེད། ཨ་ནི་ཞ་ཡི་ཡིད་ལ་ཡོད་པའི་བྱ་བ་དེ་གང་རེད། ཁ་སང་ད་ལྟ་གི་ཤིང་གཅོད་འདྲ་བོ་དེ་ཡིན་ན་ད་ལས་སླ་ཤོས་འདྲ་བོ་རེད། དེ་སྒང་ནས་ངོ་སྤྲོད་འདྲ་བོ་བྱས་ན། ཤིང་གཅོད་གོ་ནི་སྐབས་ལ་གཅོད་གི་བསྡད་ནི་སྐབས་དེ་ལ་ཨ་ནི་ཤིང་གཏུབ་གི་བསྡད་ནི་སྐབས་དེ་ལ་ཤིང་གཏུབ་བཞག་ན། ད་སྟ་རེ་གི་ཤུགས་ཆེན་པོ་ཅིག་བརྒྱབ་བཞག་ན། ཨ་ནི་དེའི་ཤུགས་འདྲ་བོ་གི་ཨ་ནི་ཕར་རྡོག་རྡོག་ཅིག་བཅད་ནས་ཕར་ཟག་འགྲོ་གི་ར། ཕར་ས་ལ་ཟག་འགྲོ་གི་ར། འོ་དེ་འདྲའི་ཟག་འགྲོ་གི་ཡོད་པའི་ཤིང་རྡོག་རྡོག་ཅིག་ཟག་འགྲོ་གི་ཡོད་པ་དེ་སྟ་རེ་གི་ངོ་ན་ཟག་འགྲོ་གི་ཡོད་རེད། ཨ་ནི་ཕར་ཕྱོགས་ཀྱི་ཤིང་གི་ངོ་ན་ཟག་འགྲོ་གི་ཡོད་རེད། ད་བསམ་བློ་ཐོངས་ར། ཨ་ནི་ཞ་ཡི་ཡིད་ཀྱི་ངོ་ན་ཟག་འགྲོ་གི་འདུག་དེ་རྐྱེན་གྱིས་ཞ་ཡི་ཡིད་ལ་ཡོད་པའི་བྱ་བ་ལབ་དགོས་རེད། ཨ་ནི་ད་ལྟ་འདི་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་དུས། ཨ་ནི་སྟ་རེ་འགུལ་སྐྱོད་བཏང་ཡ་ལ་སོགས་པ་དེ་ཤིང་གི་སྒང་ན་ཡོད་གི། བྱེད་པ་པོ་གི་སྒང་ན་ཡོད་གི། ཁོ་རང་བྱེད་པ་པོ་གི་སྒང་ན་ཡོད་ར། བྱེད་པ་པོ་གི་ལག་པ་ལ་འཇུས་ནས་བཟུང་བསྡད་ཡོད་ར། དེ་རྐྱེན་གྱིས་བྱེད་པ་པོ་ལ་ཡོད་པའི་བྱ་བ་རེད། འགུལ་སྐྱོད་བཏང་གི་བསྡད་ཡོད་རྒྱུ་དེ། ད་ལྟ་གི་འདི་ཤིང་ཟག་འགྲོ་གི་ཡོད་པ་དེ་ཤིང་རྡོག་རྡོག་དེ་ག་ནས་ཟག་རེད། ཤིང་ཁོ་རང་གི་སྒང་ནས་མར་ཟག་རྒྱུ་ར། ཡིན་རྒྱུ་ནི་ཤིང་དེ་གང་ཡིན། ཞ་ཡི་ཡིད། ཨ་ནི་ཞ་ཡི་གཞི་ལུས་དེ་ཚོ་དོན་གཅིག་ཡིན་པ། ཞ་ཡི་ཡིད་ལ་ཡོད་པའི་བྱ་བ་ཟེར་དགོས་པ་དེ། ཞ་ཡི་ཡིད་ལ་ཟེར་དགོས་པ་དེ་ཞ་ཡི་ཡིད་གང་རེད། ཤིང་ར། ཨ་ནི་ཤིང་དེ་གི་སྒང་ལ་ཡོད་པའི་ཨ་ནི་བྱ་བ་ཞིག་རེད། ཨ་ནི་དེའི་མིང་ལ་ག་རེ། ཤིང་མར་ཟག་གི་བསྡད་རྒྱུ་དེའི་མིང་ལ་ཞ་ཡི་ཡིད་ལ་ཡོད་པའི་བྱ་བ་ལབ་པ་རེད། ད་དེ་ནང་བཞིན་གྱི་གཞན་པ་ལ་སྦྱར་ཡ་ཡོད་རེད། གང་གི་ལ་སྦྱར་ཆོག་གི་རེད། ད་ནི་ད་དེ་ཡང་ད་ལྟ་ཁ་གསལ་རེད། དེ་ཁ་གསལ་རེད། དང་ཡིན་ན་ངས་ཉི་མ་ཐུག་ཅིག་རྒྱབ་འཐེན་ཆོག་དོ་བ་དེ། ཞ་ཡི་ཡིད་ཀྱི་རྣམ་འགྱུར་རེད་ཟེར། ད་ཞ་ཡི་ཡིད་ཀྱི་རྣམ་འགྱུར་ར། ཨ་ནི་ད་ཤིང་གཏུབ་གོ་ནི་སྐབས་ལ་བྱེད་པ་དེ་ཤིང་གཏུབ་ཡོང་དུས་ནི་ཞ་ཡི་ཡིད་ཤིང་རེད། ཞ་ཡི་ཡིད་ཀྱི་རྣམ་འགྱུར་རེད་བཞག་འདུག་དེ་ལབ་འདུག་དེ། འོ་ཞ་ཡི་ཡིད་ཤིང་རེད། ཞ་ཡི་ཡིད་ཀྱི་རྣམ་པ་འགྱུར་གི་ཡོད་རེད་ཡོད་མ་རེད། ཞ་ཡི་ཡིད་ལ་ཡོད་པའི་བྱ་བ་ཟེར་དེ་ཞ་ཡི་ཡིད་ཀྱི་རྣམ་འགྱུར་ཡང་རེད། ག་རེ་ཟེར་ན་ཤིང་གཅོད་གོ་ནི་སྐབས་ལ་ཤིང་མང་པོ་ཤིང་ད་རིལ་རིལ་འདྲ་བོ་འདི་འདྲའི་རྨ་མེད་རྒྱུ་དེ་འདྲའི་ཡར་ཡག་པོ་ཆགས་ཀྱི་བསྡད་པ་རེད། ད་ཆ་ཚང་ཞིག་ཟེར་དགོས་རེད། ཨ་ནི་སྟ་རེ་གི་རྒྱབ་ཡོང་དུས་ཨ་ནི་ཤིང་དེ་མར་གོང་གོང་བཟོ་ནས་མར་བཟོ་ནས་བརྐོ་ནས་ད་ཕར་གཏུབ་ནས་འགྲོ་གི་ར། དེ་ཅི་ཡོང་དུས་ཞ་ཡི་ཡིད་ཤིང་དེ་གི་སྒང་གི་རྣམ་པ་འགྱུར་གི་འདུག་ཞ་ཡི་ཡིད་ཀྱི་རྣམ་འགྱུར་དེ་ཡང་ཞ་ཡི་ཡིད་ལ་ཡོད་པའི་བྱ་བ་རེད་འདུག་ཁོ་ཞ་ཡི་ཡིད་ཀྱི་བྱ་བ་དེ་ཕར་ལས་ཀ་དེ་འགྲུབ་འགྲོ་གི་ཡོད་རེད་ཟེར་དགོས་ར། ད་ཨ་ནི་དེ་ཡིན་ན་ཞ་ཡི་ཡིད་ལ་ཡོད་པའི་བྱ་བ་རེད། ཁོ་བྱ་བ་དེ་སྒྲུབ་གི་བསྡད་པ་རེད། ད་ཡང་ཞ་ཡི་ཡིད་ཀྱི་རྣམ་པ་འགྱུར་གི་བསྡད་པ་རྒྱུ་དེ་ཤིང་ཕར་ཕྱེད་ཀ་འདྲ་བོ་ཞིག་གཏུབ་འགྲོ་ནི་སྐབས་ལ། ཞ་ཡི་ཡིད་ཤིང་གི་རྣམ་པ་འགྱུར་གི་འདུག་ཞ་ཡི་ཡིད་ཀྱི་རྣམ་འགྱུར་དེ་ཡང་ཟེར་ཆོག་པ་རེད། ཁོ་ཞ་ཡི་ཡིད་ཀྱི་རྣམ་འགྱུར་ཡང་རེད་ཟེར་དགོས་རེད། ད་ཞ་ཡི་ཡིད་ལ་ཡོད་པའི་བྱ་བ་དེ་ད་ལྟ་ཤིང་གཏུབ་གི་གཏུབ་གི་འགྲོ་གི་ཡོད་པ་དེ་ལ་བརྟེན་ནས་ཞ་ཡི་ཡིད་ལ་རྣམ་འགྱུར། ཞ་ཡི་ཡིད་ཤིང་དེ་གི་རྣམ་པ། རྣམ་པ་ཟེར་ན་ཁོ་བཟོ་ལྟ་ཟེར་གི་ཡོད། ད་བཟོ་ལྟ་དེ་འགྱུར་གི་བསྡད་ཡོད་པ་དེ་འདྲའི་ཅིག་ལ་ཞ་ཡི་ཡིད་ལ་ཡོད་པའི་བྱ་བ་ལབ། ད་དེ་ལས་ཀྱང་ཡང་ཁ་གསལ་རེ་འདྲ་བོ་བཏང་ཡིན་ན་ཟེར་དགོས་ར། ད་ཡང་བསྐྱར་ཐིག་ཅིག་འཐེན་ཡོད། ང་ཅིག་འཐེན་ཡོད་དོ་ནི། ཤིང་གཅོད་གི་རྡོག་རྡོག་ཟག་པ་ཟེར་གི་འདུག་ད་ཤིང་གཅོད་གོ་ནི་སྐབས་ལ་ནི་ཤིང་མར་རྡོག་རྡོག་འདྲ་བོ། ནི་སྟ་རེ་གི་གཅིག་བརྒྱབ་ན་ད་ཤིག་ཤིག་འདྲ་བོ་རྡོག་རྡོག་འདྲ་བོ་ཆེན་པོ་འདྲ་བོ་དེ་ཆེན་པོ་འདྲ་བོ་འདྲ་མི་འདྲ་ད་གང་གཏུབ་ཡོད་པ་དེ་མར་ཟག་འགྲོ་གི་ར། འོ་དེ་འདྲའི་གི་ནི་བཤད་དེ། ཤིང་གཅོད་སྐབས་རྡོག་རྡོག་ཟག་པ་ཟེར་གི་འདུག་ད་འདི་ངས་ཁ་གསལ་བོ་འདྲ་བོ་བྲིས་བཞག་ཡོད་རེད། ད་རྡོག་རྡོག་ཟག་གི་ཡོད་པ་དེ་རེད། ད་གང་རེད། ཞ་ཡི་ཡིད་ལ་ཡོད་པའི་བྱ་བ་དེ་ག་བ་ལ་ངོས་འཛིན་དགོས་གི་འདུག་ཨ་ནི་ཤིང་གཅོད་གོ་ནི་སྐབས་ལ་ཤིང་གི་རྣམ་པ་འགྱུར་གི་བསྡད་རྒྱུ། ཤིང་ལ་རྨ་བཟོ་འགྲོ་གི་རྒྱུ་དེ་ལ་ཡང་ཞ་ཡི་ཡིད་ཀྱི་རྣམ་འགྱུར་རེད་ཟེར་ན་འགྲིག་གོ་རེད། དེ་ནས་ནི་ཤིང་རྡོག་རྡོག་མར་ཟག་འགྲོ་གི་ཡོད་པ་དེ་ཚོ་ཆ་ཚང་ཨ་ནི་ཞ་ཡི་ཡིད་ཀྱི་སྒང་ནས་ནི་འགྱུར་བ་ཐེབས་ཡོང་རྒྱུ་གི། ད་ཞ་ཡི་ཡིད་ཀྱི་སྒང་ན་ཡོད་རྒྱུ་གི་རྣམ་པ་འགྱུར་བ་ཞིག་ར། དེ་བྱུང་གི་ཞ་ཡི་ཡིད་ལ་ཡོད་པའི་བྱ་བ་ལབ། ཁོ་བྱ་བ་ནི་རེད། ཤིང་སྟ་རེ་གི་རྒྱབ་ནས་ཤིང་གཏུབ་ཡོང་དུས་ཁོ་ཤིང་གཅོད་ཡག་གི་ལས་ཀ་ཞིག་ཡོད་ར། བྱ་བ་ཞིག་ཡོད་ར། འོ་བྱ་བ་དེ་སྒྲུབ་གི་བསྡད་པ་ར། ཡིན་གི་ནི་ཡིན་ཙང་ད་ཞ་ཡི་ཡིད་ལ་ཡོད་པའི་བྱ་བ་ལབ། ད་བྱ་ཟེར་ཡ་དེ་ཁ་སང་བྱ་བྱེད་ལས་གསུམ་བྱ་དེ་ད་དེ་ཐ་མ་རེད། ད་བྱ་བྱེད་ལས་གསུམ་དེ་རང་ནི་ད་ཕལ་ཆེར་ཐ་མ་འདྲ་བོ་རེད། ད་མིན་ནི་འོག་ནས་ར་གཅིག་པ་རེད། ལས་ལས་གི་རེད། ད་ཡིན་ན་བྱ་བྱེད་ལས་རང་བྱེད་ནི་ནི་ད་ཐ་མ་འདྲ་བོ་ཆགས་ཀྱི་ཡོད་རེད། བྱ་ཟེར་ཡ་དེ་ལ་ད་ག་རེ་མདོར་བསྡུས་ན་འདི་འདྲ་ཚོ་གི་གཉིས་ཡོད་པ་དང་། དེ་ནི་བསམ་བློ་བཏང་ན་ག་རེ་ག་རེ་ཡིན་མིན་ཁོ། ཞ་ཡི་ཡིད་ལ་ཡོད་པ་ཟེར་དེ་བྱ་བ་ཟེར་དེ་ག་རེ། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་དེ་ག་རེ། འོ་དེ་ངས་ཡག་པོ་ཅིག་སེམས་དགོས། ད་དེ་ངས་ཡག་པོ་སེམས་སོང་ན་དེ་ནི་ཨ་ནི་རྟགས་འཇུག་གི་ད་རྩ་བའི་སྒྲོམ་གཞི་འདྲ་བོ་རེད། ད་ཨ་ནི་བྱ་ཚིག་གི་འགྲོ་སྟངས་འདྲ་བོ་ནི་འདི་པ་ར་འདྲ་བགྱིས་ན་འཁྲུལ་བཞག་པ་རེད། ད་རྩ་བ་ནས་འཁྲུལ་འགྲོ་ཡང་འདི་པ་ར་འདྲ་བགྱིས་ན་ཁོ་ཞིག་འགྲོ་ཡང་ཞིག་ཤེས་པོ་འདྲ་བོ་རེད། འདི་ཡག་པོ་ཅིག་མ་ཤེས་པ་ཡིན་ན་ནི་ད་འདི་པ་ར་འདྲ་ན་དཔེ་བསྡམས་བཞག་པ་རེད། ད་བསྡམས་བཞག་ནས་ནི་དེ་ཞྭ་ལོག་རེད་ནས་ཅིག་ག་རེ་བྱས་ནའང་ཁོ་བསྡམས་བཞག་རེད། རྩ་བའི་ནི་ཞིག་ཐུབ་གི་མ་ར། འདི་བྱ་ཚིག་གི་འགྲོ་སྟངས་ད་ལྟ་གི་འདི་བྱ་བྱེད་ལས་གསུམ་དང་བདག་གཞན་དུས་གསུམ་ཡག་པོ་ཅིག་ཤེས་པ་ཡིན་ན་ནི་རྟགས་འཇུག་ཟེར་ན་མ་ཟེར་ན་ད་རྩ་བ་འགྲོ་ནི་ག་ཞིག་འགྲོ་གི་རེད། ཡང་གྲོལ་འགྲོ་གི་རེད། ད་བསྡམས་བཞག་གི་མ་རེད། དེ་གྲོལ་འགྲོ་ཡ་ཅིག་ར། ད་འདི་འདྲ་ཞིག་རེད། ཤིང་གཅོད་ཐུབ་རྡོ་རྡོ་ཟག་པ་ཟེར་བ་ད་དེ་ཟེར་ར། བྱ་ཟེར་དེ་དེ་བྱེད། དེ་ནས་འདི་བྱེལ་ཟེར། བྱ་བྱེད་ལས་གསུམ་གི་ད་བྱེལ་ཅིག་ཡོད་པ་ག་སོང་། འོ་བྱེལ་དེ་རེད། ད་བྱེལ་དེ་ག་རེ་ད་ནས་ཡང་ཅི་བྱེད་ག་སོང་འགྲོ་འགྲོ་ས་རེད། ནས་འདི་བྱེད་དེ་ལ་གཉིས་གཉིས་སུ་འདུག་བ། བྱེད་པ་པོ་ཨ་ནི། བྱེད་པ། ག་རེ། བྱེད་པ། ནི་བྱེད་པའི་ལས་ད་གསུམ་དུ་བྱས་ན་འགྲིག་རེད། ད་བྱེད་སྟངས་འདི་གཉིས་ན་འགྲིག་ད་འགྲིག་རེད། ད་གསུམ་བྱས་ར། ཨོ་བྱེལ་ཟེར་ཡ་དེ་ད་ཡིན་རྒྱུ། བྱ་བྱེད་ཟེར་ཡ་གི་བྱེལ་དེའི་ནང་ལ་ག་རེ་ཡོད་རེད། བྱེད་པ་པོ་ཡོད་རེད། ནི་བྱེད་པ་ཡོད་རེད། བྱེད་པའི་ལས་ཡོད་རེད། ད་བྱེད་པ་པོ་ཟེར་དེ་ག་རེ། ཨ་ནི་ད་ཁ་སང་མང་པོ་འགྲོ་ས་ར། ཤིང་གཅོད་མཁན། ཤིང་གཅོད་མཁན། ཤིང་གི་གཅོད་པོ། ཤིང་གཅོད་ཟེར་ཡ་འདྲ་བོ་ཡིན་ན་ཤིང་གཅོད་མཁན་དེ་བྱེད་པ་པོ། བྱེད་མཁན་དེ་གཅོད་མཁན་ལབ་གི་འདུག་ལས་ཀ་གང་བྱ་གི་ཡོད་པ། ད་འདི་ལ་ཤིང་གཅོད་གི་ཡོད་པའི་གཞི་བཞག་དེ་བྱས་ནས་ངས་འདི་ལ་གཅོད་མཁན་ལབ་བཞག་པ་ད། ཤིང་གཅོད་གི་ཡོད་པ་གཞི་བཞག་བྱས་ནས་ཤིང་གཅོད་མཁན་དེ་བྱེད་པ་པོ་རེད། ཨ་ནི་བྱེད་པ་ལབ་དེ་གཅོད་བྱེད། འདི་སྐབས་ལ་བྱེད་པ་ལབ་དོན་མ་གཏོགས་བྱེད་པ་པོ་ཕལ་བ་ལབ་བཞག་ཡང་ཁ་ཤས་ཀྱིས་འོ་དེ་འདྲ་ཅིག་གསུངས་བཞག་རེད། ད་ལྟ་དེ་ཚོ་འགྲིག་གི་མི་འདུག་བྱེད་པ་པོ་ལ་དབྱེ་ན་གཅིག་མ་གཏོགས་ཡོད་མ་རེད་ཟེར་ཏེ། དེ་ལ་དབྱེ་ཡོད་མ་རེད། བྱེད་པ་པོ་མ་གཏོགས་ཡོད་མ་རེད། ཁ་ཅིག་གིས་བྱེད་པ་པོ་ལ་དབྱེ་ན་གཉིས། བྱེད་པ་པོ་གཙོ་བོ། བྱེད་པ་པོ་ཕལ་བ་ལ། ད་ལྟ་སྟ་རེ་དང་ལག་པ་དེ་ལ་བྱེད་པ་པོ་ཕལ་བ་ལབ། དེ་ལ་ནི་ཚིག་དེ་དེ་ཞིག་བྱེད་པ་པོ་ལ་དབྱེ་བ་མ་ར། ཁོ་བྱེད་པ་པོ་མ་ར། གང་ཟག་མ་ར། ལག་པ་དང་སྟ་རེ་དེ་ཚོ། དེ་ཀྱང་གི་དེ་ལ་ཡང་ན་བྱེད་པ། ཡང་ན་གཅོད་བྱེད། ད་ཁོ་གཅོད་ཀྱི་པོ་ར། གང་གཅོད་ཀྱི་པོ་ར། འོ་དེ་ན་བྱེད་པ་ལབ་པ་རེད། ད་ཁ་ས་རེ་བཏང་ན་གཅོད་བྱེད། གཅོད་བྱེད་གང་རེད། སྟ་རེ། ཡི་གེ་ཡིན་ན་ཡི་གེ་འབྲི་བྱེད་གང་རེད། སྨྱུ་གུ། ཨ་ནི་ནང་ད་དེ་ཚོ་རེད། དེ་ནང་བཞིན་གྱི། ཨ་ནི་བྱེད་པའི་ལས། ད་བྱེད་པའི་ལས་གང་ནས་འགྲོ་འདི་ན་འདི། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་དེ་དང་བྱེད་པའི་ལས་ཟེར་ཡ་གཉིས་ད་ལྟ་ངས་གང་ནས་གཅིག་པ་རེད། དོན་དག་གཅིག་པ་གཅིག་རྐྱང་རེད། ཚིག་མ་འདྲ་བ་གཉིས་ཡིན་པ་མ་གཏོགས་ལན་པ་འོ་དེ་རེད། དེ་འདི་འདི། གཅོད་པའི་ལས་ཟེར་ན་གང་རེད། བྱེད་པ་པོ་ལ་ཡོད་པའི་ད་བྱེད་པའི་ལས་ཅིག་ཡོད་ར། བྱེད་པའི་ལས་ཟེར་ན་གང་རེད། དབྱུག་པ། ད་ངས་འདི་ལ་དབྱུག་པ་ཟེར་བཞག་འདི་ཡང་འདིར་ད་སྟ་རེ་ཡ་ཡ་ཀྱང་མ་ཀྱང་ཡི་གེ་ཅིག་ཡོད་ར། འོ་དེ་རེད། ད་གཅིག་པ་ར། ངས་ད་གང་ནས་ཅི་ཡ་ཀྱང་ནས་མ་བརྡབ་པ་དང་སྟ་རེ་དབྱུག་པའི་དོན་དག་ད་གཅིག་པ་རེད། འོ་དེ་རེད། ད་སྟ་རེ་དབྱུག་པའི་དོན་དག་ཡ་ཀྱང་མ་བརྡབ་ནས་ཤིང་གཅོད་གོ་ནས་ག་ག་ད་ཅི་བའི་དབྱུག་པ་ཅིག་ཡོད་ར། ཡ་ཀྱང་མ་བརྡབ་ད་ཅི་ཡ་ཡོད་ར། དེ་མིང་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ལབ་དགོས་རེད། ད་ནི་འདིའི་འོག་ནས་འདི་བྱེད་པའི་ལས་ཟེར་དེ་ཡང་ད་ག་རང་རེད། བྱེད་པ་པོ་གི་སྟ་རེ་ཡ་ཀྱང་མ་བརྡབ་ནས་ནི་འགུལ་སྐྱོད་བཏང་ཡ་ཅིག་ཡོད་ར། ད་འདི་ཀ་ཅི་ཡ་ཅིག་ཡོད་ར། འོ་དེ་ལ་བྱེད་པའི་ལས་ཟེར་གི། དེ་ཅི་དེ་ནི་ད་ག་རེ་བྱེད་པའི་ལས་ལབ་ན། བྱེད་པ་པོ་ལ་ཡོད་པའི་བྱ་བ་ལབ་ན། བྱེད་འདི་དགོས་གི་ཡོད་ར། ད་བྱེད་པ་པོ་ལ་ཡོད་པའི་བྱ་བ་ལབ་ན། བྱེད་པའི་ལས་ལབ་ན། འོ་ད་དེ་ནི་དོན་དག་གཅིག་རེད་ཟེར་ན། ཨ་ནི་ད་གི་བྱེད་པ་པོ་ལ་ཡོད་པའི་ད་བྱ་བ་ལབ་ན། བྱེད་པའི་ལས་ལབ་ན། ད་རེས་འགུལ་སྐྱོད་བཏང་ཡ་དེ་རེད། ཤིང་གཅོད་པ་འདྲ་བོ་ལ་ད་ཆ་བཞག་ན། འོ་དེ་རེད། དེ་ནས་ད་བྱེད་པ་དེ་དེ་འདྲ་ཞིག་བྱེད་རོགས། ད་དེ་ནས་ཁ་རེ་ད་ལས་ཡང་ལས། བྱ་བྱེད་གཉིས་འགྲོ་སོང་བ། བྱ་བྱེད་ལས་གསུམ་པོ་ན་ད་ལས་དེ་ར། ལས་དེ་ག་རེ། ལས་བྱ་བའི་ཡུལ། ལས་ཟེར་ན། ལས་དང་བྱ་ཡུལ་དོན་གཅིག་ལབ་དགོས་རེད། ཁམས་སྐབས་ལ་འདྲེ་བྱ་བའི་ཡུལ། ད་ང་ཚོ་ཤིང་གཅོད་པ་འདྲ་བོ་ཡིན་ན་ཤིང་དེ་བྱ་བའི་ཡུལ་རེད། བྱ་བའི་ཡུལ་དེ་ལ་ཁམས་ལ་འདྲེ་དེའི་མིང་ལ་ལས་ཡང་ལབ་དགོས་རེད། ཁོ་ལས་ཟེར་དུས་སྐབས་དེ་ཡང་བེད་སྤྱོད་བཏང་སྟངས་དང་འབྲི་སྟངས་དང་བསམ་བློ་གཏོང་སྟངས་ཀྱི་ལས་ཆགས་འགྲོ་བ་འདྲ་བོ་དེ་འདྲ་ཡོད་རེད། ལས་དང་བྱ་ཡུལ་དོན་གཅིག་བྱས་ར། ལས་ཟེར་དུས་ཁོ་གཅོད་བྱ། ལས་ཀ་བྱ་རྒྱུ་དེ་གང་ཡིན་པ་ཡིན་ཙང་དེ་འདྲ་སྦྱར་ཡོད་རེད། དེ་ཡང་སྐབས་ལ་འདྲེ་ལས་ཡང་ལབ་པ་རེད། ལས་ཟེར་དེ་ག་རེ་ཟེར་ན་བྱ་བའི་ཡུལ་རེད། བྱ་བའི་ཡུལ་ཟེར་ན་ཁ་སང་ཤིང་གཅོད་ཟེར་ཡ་འདྲ་བོ་ཡིན་ན་ཤིང་དེ་བྱ་བའི་ཡུལ་ཡིན་པ། འོ་དེ་མིང་ལ་ལས་ཡང་ལབ་པ་རེད། ད་དེ་ལས་བྱ་བའི་ཡུལ་ཡང་ལབ་པ་རེད། ད་དེ་ན་དེ་གང་རེད་ཟེར་ན་འདི་མ་གོ་ལ་ཤིང་། ཤིང་གཅོད་ད་འདྲ་བོ་ཡིན་ན་ཤིང་དེ་ཡོད་མདོག་ནི། ཤིང་གཅོད་པའི་སྐབས་སུ་ཤིང་དེ་བྱ་བའི་ཡུལ། ཡི་གེ་འབྲི་བའི་སྐབས་སུ་ཡི་གེ་དེ་བྱ་བའི་ཡུལ། འོ་དེ་རེད། དེ་ནས་ད། འོ་དེ་བྱེད་ར་ད། དེ་ནས་བྱ་བྱེད་ལས་གསུམ་པོ་དེ་དེ་ཙམ་ཞིག་བྱེད་ར། ད་དེ་རིང་བྱ་བྱེད་ལས་གསུམ་པོ་འདི་དེ་བྱ་བྱེད་ལས་གསུམ་ཡོད་དེ་གསུམ་པོ་དེ་ནི་ད་ཁ་སང་དཔེ་བརྗོད་དང་སྦྱར་ནས་ར་ནི་ཅིག་འགྲོ་ས་ར། དེ་ནི་ད་སོ་གཅིག་པོ་ཅིག་བྱ་བྱེད་ལས་གསུམ་པོ་ཁ་ཁ་བྱས་ནས། འདུ་བྱེད་སེམས་ལ་ངེས་དགོས་ད། འདུ་བྱེད་ཁ་ཁ་བྱས་བྱ་ཟེར་དེ་ལ་གཉིས་ཡོད་པ་དང་། མདོར་བསྡུས་ན་དེ་རེད་ར། བྱ་ཟེར་དེ་ལ་དབྱེ་ན་ཟེར་ན་དེའི་ཁོངས་སུ་དོན་དག་གཉིས་བསམ་བློ་གཏོང་དགོས་རེད། གང་ཟེར་ན་བྱ་ཟེར་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཅིག་གཉིས་འདུག་ཟེར་ད། དང་པོ་བྱེད་པ་པོ་ལ་ཡོད་པའི་བྱ་བ་དེ་ལ་དེ་ག་རེ་རེད་ཟེར་ན། བྱེད་པ་པོ་ལ་ཡོད་པའི་བྱ་བ། བྱེད་པ་པོ་ལ་ཡོད་པའི་བྱ་བ་ལབ་ན་ག་རེ་ཤོད་ན་ཟེར་ན། བྱེད་པ་པོ་གི་རྩོལ་བ་དེ་རེད། བྱེད་པ་པོ་ཟེར་དུས་ཤིང་གཅོད་པའི་ནི་གཅོད་པའི་སྐབས་སུ་ཨ་ ཨ་ནི་ཤིང་གཅོད་མཁན་དེ་བྱེད་པ་པོ་རེད། དེའི་རྩོལ་བ་ལ་དེ་ཤེས་ཡ་ནི་རྩོལ་བ་ལ་ན་ང་ཚོ་འབད་རྩོལ་བྱེད་པ་ནི་རྩོལ་བ་བྱེད་པ་ཞིག་ཡོད་ར། ལས་ཀ་ག་ཡིན་ན་ཤུགས་རྒྱབ་ཡ་ཞིག་ཡོད་ར། ཤུགས་རྒྱབ་པ་དེ་མིང་ལ་རྩོལ་བ་ཟེར་གོ། ནི། དེ་འདྲའི་བྱེད་པ་པོ་གི་རྩོལ་བ་ཅིག་ཡོད་ར། ཤིང་གཅོད་གོ་ནས་སྐབས་ལ་ད་ཤིང་ལ་དཔེ་བཞག་ན་ཤིང་གཅོད་པ་ལ་དཔེ་བཞག་ན་ཤིང་གཅོད་གོ་ནས་སྐབས་ལ་བྱེད་པ་པོ་ག་རེ་བྱེད་དགོས་རེད། ཤིང་གཅོད་དགོས་ན་ད་ཤིང་གཅོད་ཡ་གི་ལས་ཀ་བྱེད་དགོས་ར། ད་སྟ་རེ་ཡ་རྒྱང་མ་དེ་ཅི་སྟ་རེ་གི་ད་སྟ་རེ་མིན་ན་ར་ནི་ང་དེང་སང་དེ་སོག་ལེ་འཐེན་ག་རེ་ཡིན་ན་ཅིག་ལས་ཀ་ཅིག་བྱེད་དགོས་ར། དེ་མིང་ལ་རྩོལ་བ་ཟེར་དགོས་རེད། འོ་དེ་འདྲའི་གི་རྩོལ་བ་དེ། བྱེད་པ་པོ་ལ་ཡོད་པའི་བྱ་བ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ན་ད་འདི་འོག་ལ་ཁྱོད་རང་ཚོ་དོན་སྟོན་ཡག་གི་ཆེད་དུ་འབྲི་དགོས་ན་ད་ཤེས་ཡག་གི་ཆེད་དུ་རེད། ད་བྱེད་པ་པོ་ལ་རྩོལ་བ་དེ་རེད་ཟེར་དགོས། བྱེད་པ་པོ་ལ་ཡོད་པའི་བྱ་བ་ལབ་ན། ཨ་ནི་ད་བྱེད་པ་པོ་ལ་ཡོད་པའི་རྩོལ་བ་ཟེར་དོན་ཡང་ཁྱེད་ཁ་གསལ་ཞིག་གཏོང་ན་ད་ལྟ་ད་ཤིང་གཅོད་སྐབས་སྟ་རེ་འདང་ཞོག་ཟེར་གི་འདུག་ཤིང་གཅོད་གོ་ནས་སྐབས་ལ་སྟ་རེ་ཡ་རྒྱབ་དང་མ་བརྡབ་པ་ཅིག་ར། འོ་ད་དེ་རེད་ཟེར། དེ་མ་གཏོགས་གཞན་པ་ད་མང་པོ་མང་པོ་ཞིག་བཤད་དགོས་ཨང་། དོན་དག་གང་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་ཡ་དེ་གི་དོན་དག་བཤད་གི་ཡོད་རེད། དེ་དེ་རེད། དེ་གཅིག་བྱས་ར། ད་ཡང་དེ་རིང་ད་འདི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡ་དེ་བྱ་བའི་ཡུལ་གྱི་རྣམ་འགྱུར། རྣམ་འགྱུར་ཟེར་དུས་རྣམ་པ། རྣམ་པ་ཟེར་དུས་སྤྱིར་བཏང་གི་བཟོ་ལྟ་གི་དོན་དག་རེད། ཨ་ནི་རྣམ་འགྱུར་ཟེར་དུས་བཟོ་ལྟ་འགྱུར་བ། དེ་ཧ་གོ་གི་འདུག་ད་ཅི་དེ་ཨ་ནི་བྱ་བའི་ཡུལ་གང་རེད། ཤིང་ཡིན་པ། དཔེ་འཇོག་ན་ཤིང་ལ་སྦྱར་དགོས། ད་ནི་ཤིང་ཡིན་པ་ཟེར་ཡོང་ན་བྱ་བའི་ཡུལ་མང་པོ་ཡོད། ད་ནི་ཤིང་གཅོད་པ་འདྲ་བོ་ལ་སྦྱར་ན། བྱ་བའི་ཡུལ་ཤིང་རེད། ཨ་ནི་ཤིང་གཅོད་གོ་ནས་སྐབས་སུ་བྱ་བའི་ཡུལ། ཤིང་གཅོད་གོ་ནས་སྐབས་སུ་བྱ་བའི་ཡུལ་ཤིང་དེ་གི་རྣམ་པ་འགྱུར་གི་ར། ད་ཤིང་གཅོད་དགོས་ན་ཤིང་མ་བཅད་ནས་གཏུབ་དགོས་ན་དེ་གཏུབ་ན་དེ་ལ་རྨ་བཟོ་དགོས་གི་རེད། རྨ་བཟོ་དགོས་ན་ཨ་ནི་དེ་གི་བཟོ་ལྟ་འདྲ་བོ་ནི་ཕྱེད་ཀ་འདྲ་བོ་ཕར་གཏུབ་ནས་འགྲོ་ཡ་ཞིག་ཡོད་ར། ད་ལྟ་ཆ་ཚང་གཏུབ་ནས་མ་རིས་མེད་ནས་སྐབས། ཨ་ནི་དེའི་བར་དེ་ལ་ཁོ་ལ་རྣམ་པ་འགྱུར་ཡ་ཞིག་ཡོད་ར། ཕར་སྐེ་འགྲོ་ཡ་གོང་གོང་ཟེར་ནས་རྨ་བཟོ་ནས་སྐེ་འགྲོ་ཡ་ཞིག་ཡོད་ར། དེའི་སྐབས་སུ་ཁོ་དང་པོ་ཤིང་རིས་རིས་འདྲ་བོ་ཡག་པོ་ཡོད། རྨ་གཅིག་ར་མེད་ནས་སྐབས་དེ་ལས་ཨ་ནི་ཁོ་ལ་བཟོ་ལྟ་འདྲ་བོ་ཞིག་འགྱུར་འགྲོ་གི་ར། ཁོ་ས་ཕྱེད་ཀ་འདྲ་བོ་ཞིག་ནི་མ་བརྐོ་བཞག་ར། དེ་ཁོ་གི་རྣམ་པའམ་བཟོ་ལྟ་དེ། རྣམ་པ་ལབ་ན་བཟོ་ལྟ་ར། བཟོ་ལྟ་འགྱུར་སོང་ར། འོ་དེ་འདྲའི་བཟོ་ལྟ་འགྱུར་བ། རྣམ་པ་འགྱུར་བ། བཟོ་ལྟ་འགྱུར་བ་དེ་ཡང་བྱ་བའི་ཡུལ་གྱི་ལས་རེད། དེ་ཁ་གསལ་བོ་ཞིག་ཡོད་ད། ཡིན་རྒྱུ་ནི་བྱ་བའི་ཡུལ་གྱི་ལས་ཟེར་ན་མ་ཟེར་ན་དེ་གི་རྣམ་པ་འགྱུར་གི་ཡོད་པ་དེ་དང་དེའི་སྒང་ན་རྡོག་རྡོག་ཅིག་ཟག་གི་ཡོད་པ་དེ་ཆ་ཚང་མར་ཟག་གི་ཡོད་པ་དང་ཕར་ཕྱོགས་ཤིང་གི་སྒང་རྣམ་པ་འགྱུར་གི་ཡོད་པ་གང་ག་ཤིང་ཁོ་རང་གི་ངོས་ན་ཡོད་ཀྱོག་གི་ནི་ད་རྣམ་འགྱུར་ཅིག་ར། ནི་དེ་ལ་ག་རེ་ལབ་དགོས་རེད། ཨ་ནི་བྱ་བའི་ཡུལ་གྱི་ལས་ཟེར་དགོས་རེད། བྱ་བའི་ཡུལ་ཤིང་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ལབ་དགོས་རེད། མ་རང་ལས་ལབ་ན་འགྲིག་ག་འགྲིག་ག་ད་ལྟ་འདི་ཏོག་ཙམ་མ་རང་བྱ་བའི་ཡུལ་ལ་ཡོད་པའི་བྱ་བ། བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་གཉིས་དགོས་ཀྱི་ཡོད་རེད། གཉིས་ཀ་གཅིག་མ་ཚང་བ་ཡིན་ན་ད་ཤིང་གཅོད་ཡ་ཅང་རྩ་བ་ཉིད་ནས་ཁོ་ཡོང་ཐང་ཡོང་ཡ་གང་ཡོད་མ་ར། གཉིས་ཀ་གཅིག་མ་ཚང་ན་ཡོང་ཡ་ཡོད་མ་རེད། གཅིག་ཚང་བ་ཡིན་ན་གཅིག་ངེས་པར་དུ་ཚང་ཡོད་རེད། ད་དཔེ་བཞག་ན་ཚང་དགོས་ཡ་འདྲ་བོ་རེད། འོང་དེ་འདྲ་ཞིག་དེ་འདྲ་ནི་འདི་གཉིས་ཀྱི་ར། ད་འདི་ཡང་ཁ་གསལ་ཅིག་བཏང་ན་ཤིང་གཅོད་སྐབས་རྡོག་རྡོག་ཟག་པ། ད་ད་ལྟ་བྱ་བའི་ཡུལ་གྱི་རྣམ་འགྱུར་ཟེར་ན་ར་ནི་ག་རེ་རེད་ཟེར་ན། ཨ་ནི་བྱ་བའི་ཤིང་རེད། ཤིང་དེ་གི་རྣམ་པའམ་བཟོ་ལྟ་འགྱུར་གི་ཡོད་པ་དེ་རེད་ལབ་ན། ད་དེ་ཡང་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཕར་གོང་གོང་བཟོ་ཡ་དེ་རེད་ཟེར་ན། ཨ་ནི་ད་དེ་དང་དེའི་རོགས་ལ་ཡང་གཅིག་ཁ་གསལ་ཅིག་བཏང་ན། ཤིང་གོང་གོང་བཟོ་དགོས་ནི་སྐབས་ལ་ཕར་བཟོ་དགོས་ན་དེ་ནས་རྡོག་རྡོག་ཚུར་ལེན་དགོས་ར། ཚུར་བསགས་དགོས་ར། འོ་བསགས་གི་རྡོག་རྡོག་མར་ས་ལ་ཟག་འགྲོ་གི་ཡོད་པ་དེ་ཡང་བྱ་བའི་ཡུལ་གྱི་ལས་རེད། དེ་བྱ་བའི་ཡུལ་གྱི་ལས་ག་རེ་ཟེར་ན། ཤིང་ཁོ་རང་གི་ངོས་ནས་ནི་མར་བསགས་རྒྱུ་ཡིན་ཙང་བྱ་བའི་ཡུལ་ཁོ་རང་གི་ངོས་ནས་བསགས་རྒྱུ་ཡིན་ཙང་བྱ་བའི་ཡུལ་གྱི་ལས་ཀ་རེད། བྱ་བའི་ཡུལ་གྱི་ལས་ཀ་དེ་འགྲུབ་ཀྱི་ཡོད་རེད་ད། དེ་ཟེར་དགོས་རེད། དེ་བྱས་ར། འོ་དེ་བྱས་ད་གཉིས་པ་དེ་བྱེད་པ། བྱེད་པ་དེ་ལ་ཡིན་ན་བྱེད་པ་པོ་གཅིག་དང་བྱེད་པ་གཅིག་དང་བྱེད་པའི་ལས་གཅིག་གསུམ་ཡོད་པ་དེ་སེམས་ལ་གཅིག་ཉར། བྱེད་པ་པོ་གཅོད་མཁན། བྱེད་པ་གཅོད་བྱེད་ཀྱི་སྟ་རེ་དེ་ལ་གོ་དགོས་རེད། སྟ་རེ་དང་ད་ལག་པ་ལ་གོ་ན་རེད། བྱེད་པའི་ལས་ཟེར་དུས་ནི་བྱེད་པོ་གི་འགུལ་སྐྱོད་དེ་ཚོ་རེད། ད་འདིའི་སྐབས་སུ་ནི་བྱེད་པ་པོ་ལ་ཡོད་པའི་བྱེད་པའི་ལས་ལབ་ཡ་དེ་འགུལ་སྐྱོད་བཏང་ཡ་རེད་པ། ད་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བའི་ལས་ཟེར་ཡ་ཅིག་ཡོད་རེད་ཡང་། ད་ནི་འདི་ལ་བྱ་བའི་ལས་བྲིས་འདུག་ད་གང་ལྟར་བྱ་བའི་ལས་ཟེར་དུས་ས་ལ་ཡང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དང་དོན་གཅིག་རེད། བྱེད་པའི་ལས་ཟེར་དུས་བྱེད་པ་པོ་ལ་ཡོད་པའི་བྱ་བ་དང་དོན་གཅིག་རེད། འདི་གཉིས་ནི་མིང་མ་གཅིག་པ་འདྲ་མ་གཏོགས་དོན་ལ་འགུལ་སྐྱོད་བཏང་ཡ་དེ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་ཟེར་དུས་འགུལ་སྐྱོད་བཏང་ཡ་དེ་རེད། ཡང་འདི་གཉིས་ཡང་བྱེད་པ་པོ་ལ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དང་ཨ་ནི་བྱ་བའི་ཡུལ་གྱི་ལས། འོ་དེ་གཉིས་ཡང་དོན་ལ་ཕར་ཕྱོགས་ཀྱི་ཡུལ་གྱི་རྣམ་པ་འགྱུར་བ་དེ་རེད། མིང་གཉིས་ཡོད་དུ་མ་གཏོགས་བྱ་བའི་ཡུལ་གྱི་ལས་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་གཉིས་ལ་བཞག་པ་མ་གཏོགས་དོན་དག་གཅིག་རེད། མོ་ད་དེ་ཡང་ད་དེ་ཙམ་ཅིག་ཤེས་ར།